ཁེ་ན་ཌ་ནས་རྒྱ་གར་སླེབས་ནས་སི་པན་བཙོང་བསྡད་འདུག་ལབ་ཤག་ར། བྱེད་ཐོག་ས་ལ་ཡ། ང་སི་པན་བཙོང་ན་རེད། བག་ལེབ་བཙོང་ན་རེད། ལ་ཕིང་བཙོང་ན་རེད། འདི་ཁྱོད་ར་བྱེད་ཐོག་མི་འདུག་ཡ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་ངའི་ཧ་སི་བེན་ཏིས་ཏྲིང་ང་ཕྱི་ལོགས་འགྲོ་སོང་། ཨ་ནི་ང་སྒོག་པ་རོ་པགས་པ་བཤུ་དུས་ཡ་ཁ་ཅིག་ལ་ན་ང་ཚོ་ཅིག་སི་པན་དང་ཀིང་ཅི་ལི་ག་ཅིག་ཨོ་ཌར་ད་ཨོས་མང་པོ་སླེབས་ཡོད། ཨོས་མང་པོ་ལབ་ན་མ་ནི་ཨོ་ཌར་ཨོས་ཁ་ཤས་ཅིག་སླེབས་སོང་། བཊ་པུ་ར་ཏིས་ཅིག་ཨོ་ཌར་ཆེན་པོ་ཆེན་པོ་རེད་ཤག་ཡ། སོ་ཁ་ཅིག་ལ་སི་ཊ་ཊའིམ་བཟོ་ཡོད་ཤག་ད་ཀིང་ཅི་ལི་ང་ཚོ་ཨེ་ཌ་ཝར་ཊའིཛ་བྱེད་རྒྱུ་འདི་ལ་ང་ཚོ་གི་སི་པན་བཅས་བཙོང་ཡོད་མ་རེད། ཁོ་ཚོ་རོགས་པ་ཁ་ཤས་རོགས་པ་དེ་ཚོ་ལ་སྤྲད་ཡོད་རེད། ཁོ་ཚོ་རོགས་པ་ཡ། ཊི་བེཊ་རྡོ་རྗེ། ཀུན་མཁྱེན། ཨ་ནི་ཚེ་རིང་ཕུན་ཚོགས་ཡ། ཁོ་ལ་སྤྲད་རེད། ཨ་ནི་ཁ་ཤས་ཅིག་ལ་ཊ་རའི་བྱས་བཅུག་པོ་སྤྲད་རེད། བཊ་ང་ཚོ་ཡི་ད་ལྟ་ཚོང་ཁང་ལ་བཅད་བཞག་ཡོད་མ་རེད། སུ་གཅིག་གིས་ཉོ་ཡོད་མ་རེད། ང་ཚོ་པེ་ཤ་བཅད་རག་ཡོད་མ་རེད་ད་ལྟ་དག་ཡོད། But what I'm trying to say is ངས་མི་ཁ་ཤས་ཀྱི་ཀོ་མེན་ཊ་ལ་ཨིན་འདྲ་ལབ་ཀྱི་འདུག་གི། སི་པན་འདི་ཊ་རའི་བྱེད་ཞིམ་པོ་བཅད་མི་འདུག་འགྲོ་ད་ཡ། རྫུན་མ་ཨིན་འདྲ་མ་བཤད། སི་པན་ཁོ་ར་ཐོན་ཡོད་མ་རེད་མར་ཀེཊ་ལ། ཁྱོད་གོ་ཨ་ནི་ཊ་རའི་བྱེད་དང་པོ་ཉིད་ལ་ད་འོ་འདི་ལབ་ད། ཨ་ནི་ང་ཧང་སང་མི་ཨིན་འདྲ་རྫུན་མ་ཚོ་འོ་འདྲ་འདུག་ཡ་ཡ། སི་པན་མེད་ན་པིན་སི་པན་འདུག་འགྲོ་ད་ཡ། ཊ་རའི་བྱེད་ཞིམ་མི་འདུག་འགྲོ་ད། ཇསི་མི་འདི་ཚོ་སྡུག་ཅག་དཔེ་རེད། ཁ་ཅིག་ལ་ན་ཁོ་ཚོ་ང་ཚོ་ཅིག་རྐང་པ་འཐེན་ཊ་རའི་བྱེད་དགོས་རེད། ཨེཊ་ལིསཊ་ཨོ་ནེ་སི་རྫུན་མ་བཤད་མ་སོང་། ཨོ་ནེ་སི་བཤད་མ་སོང་ད་པས་ནི་རྫུན་མ་མ་བཤད་ཧ་གོ་ཡ། རྫུན་མ་ཊ་རའི་བྱེད་ནས་ནི་ཁྱོད་རང་དངོས་གནས་ཊ་རའི་བྱེད་ནས་ཞིམ་པོ་མེད་ན་ཨ་ནི་ཞིམ་མི་འདུག་ལབ་ན་ང་ཚོ་ལ་པོ་རོབ་ལེམ་མི་འདུག། བཊ་ཊ་རའི་མ་བྱེད་ནི་ད་ག་ས་མི་ལ་ཉོ་མ་བཅུག་ཡ་ཆེད་དུ་ཨིན་འདྲ་དྲིན་ངེས་ཤིག་ད། Those people are the worst people and miserable people. I don't like them at all. And they don't like me either, so that's fine. ཨ་ནི་ད་ད་རིང་ངས་ག་བྱེད་དུ་ཡོད་ན་ན། ཁོ་དེ་སྲིད་ང་ཕྱི་ལོགས་འགྲོ་སོང་ཅ་ལག་མང་པོ་ཞིག་ཉོ་དགོས་རེད། ང་ཚོ་འདི་ད་རིང་ཧོལ་ཌེ་ང་ཚོ་ཅི་ལི་བཟོ་ཡ་པི་ལན་བྱེད་ཡིན། ཨ་ནི་ངེད་ཀྱི་གར་ལིག་མང་པོ་ཅིག་པགས་པ་བཤུ་ཚར་ཡིན། ཨ་ནི་དེ་སི་པན་བཟོ་ཚར་ཡིན་ད། ད་རུང་གར་ལིག་མང་པོ་ཡོད་རེད་འདི་ལ། ད་ང་ཚོ་ད་རིང་སི་པན་ག་ཚོད་བཟོ་ཡ་རེད་ལབ་ན། སི་པན་100་བཟོ་ཚུགས་པ་བྱས་རེད་100། བེ་ལ་ཀོ་པི་ནས་ཨོ་ཌར་ཁ་ཤས་སླེབས་སོང་། ནཱ་ག་ལེན་ནས་ཨོ་ཌར་སླེབས་སོང་། ཨ་ནི་གཞན་པ་US་ནས་ཨོ་ཌར་སླེབས་སོང་ད་ཡ། གཞན་པ་ས་ཆ་ག་བ་རེད་ད། མོན་གྷོ། མི་ཁ་ཤས་ཀྱིས་ལྡི་ལི་ལ་སླེབས་ཚར་རེད་ལབ་ཀྱི་འདུག་ལྡི་ལི་ད་ལྟ་སླེབས་ཡོད་མ་རེད། དང་པོ་ཉིད་ལ་ང་ཚོ་འདི་པེ་ཀེ་ཊི་མི་ཨོ་ཌར་བྱེད་ཡོད་འདི་ཚོ་ལ་བཏང་། ཨ་ནི་ཚོང་ཁང་འདི་ཚོ་ལ་ཚོང་ཁང་དང་པོ་ཉིད་ལ་སྦིར་ལ་བཞག་ཡ་རེད། དེ་ས་ཆ་ལ་སྦིར་ལ་ཡ་སྦིར་ལ་བཞག་ཡ་རེད། ཨ་ནི་འདི་རྗེས་ལ་རྡ་རམ་ས་ལ་ཀློ་སི་ད་རྡ་རམ་ས་ལ་བཞག་ཡ་རེད། ཨ་ནི་འདི་རྗེས་ལ་ང་ཚོ་ལྡི་ལི་ལ་ཕར་འགྲོ་ཡ་འདི་བྱེད་ཡ་ཡིན། དང་པོ་ཉིད་ལ་ད་ལམ་སང་ཡ་པུ་ར་ད་འདི་བྱེད་སུ་ཡིན་མ་ར། ལའིཀ་ང་ཡི་གསར་པ་གསར་རྐྱང་ཡིན་ར་འདི་བི་ཛི་ནེ་སི་ལ། ཨ་ནི་འདི་བྱེད་ནི་ཨ་ནི་རང་ཚོ་ལ་ད་ག་སྟོན་ཡ་ཡིན། ད་རིང་ངས་ག་རེ་བྱེད་འདུག་ལབ་ནི་ལག་པ་པུ་ར་བཀྲུ་ཚར་ཡིན། ལག་པ་གཙང་མ་གཙང་རྐྱང་ཡིན། Okay, keep watching. སྒོག་པ་པགས་པ་བཤུ་ཡ་དེ་ང་ཧེ་ཊི། ཉི་མ་ཆུང་ཆུང་ནས་རང་ང་སྒོག་པ་པགས་པ་བཤུ་ར། ང་སྒོག་པ་པགས་པ་ཅིག་བཤུ་ཡི་མེད་ར། བཙོང་པགས་པ་བཤུ་ཡི་ལབ་ཡ། སྒོག་པ་པགས་པ་ང་བཤུ་ཡི་མེད་ལབ་ཡ། བཊ་ཁོ་ཡིས་ང་ལ་ཊི་རིག་ཅིག་ལབ་སོང་། ང་ཧ་སི་བེན་གྱིས། ཨ་ནི་ཏིས་ཨི་ཟི་འདུག་ད། ཨ་ནི་ང་ངོ་འདི་བྱེད་དུས་ད་ལྟ་ཡ། ཨ་ནི་གཞན་པ་ཁྱོད་ཚོ་ལ་ག་རེ་ལབ་དགོས་རེད། ཨ་ནི་མི་མང་པོ་ཅིག་ཨེ་འདྲ་ལབ་ཀྱི་འདུག་ཨ་མ་མ་ཤི་རྒྱ་ཁྱོད་ཚོ་ཡོད་ཇེ་ལེ་སི་འདུག་ག་ས། བུ་མོ་འདི་གི་ཅི་ལི་བཙོང་ར་ཁྱོད་ཚོ་ཅི་ལི་བཙོང་གི་འདུག་ཡོད་ཇེ་ལེ་སི་འདུག་ཀོ་པི་བྱེད་ཀྱི་འདུག་འགྲོ་ད་ཀོ་པི་རོ་བྱེད་ཡོད་མ་རེད། ཅི་ལི་དང་པོ་ཉིད་ལ་མོ་མ་བཙོང་ཉིན་རང་ཁོ་ཡི་བཙོང་གོ་རེད། ཅི་ལི་རྩམ་པ་མིན་བཙོང་གོ་རེད། ཁོ་རང་གི་ཨིན་སི་ཊ་གྷ་རམ་ལ་མཐོང་ན་ཁོ་ཡི་བི་ཛི་ནེ་སི་མེན་ནང་བྲིས་ཡོད་རེད། ཁོ་ཡི་བི་ཛི་ནེ་སི་དེ་ཁོ་རང་རྩམ་པ་དེ་ཁོ་ཡི་ལོ་བཙོང་དེ་ལོ་མང་པོ་ཆགས་ས་རེད། སི་པན་མིན་ཁོ་ཡི་སྐྱེས་མ་ལ་བཙོང་པ་རེད། སྐྱེས་མ་དང་པོ་དེ་ཡོད་དུས་མིན་ཁོ་ཡི་སི་པན་བཙོང་པ་རེད། ནི་སྐྱེས་མ་གཉིས་པ་དེ་ཡོད་དུས་མིན་ནི་མོ་ཡི་མཐོང་ཡོད་ད། ཁོ་ཡི་ག་རེ་ག་རེ་བླུགས་འདུག་རེ་སི་པི་རོ། I don't think she has ever འདི་ཨེ་འདྲ་བཙོང་ཡ་རོ་ལས་ཀ་བྱེད་ཡོད་མ་རེད། བཊ་ངེད་ཀྱི་མོ་ཡི་རྐུ་མ་སྒེར་ལ་ཡི་མེད་ད། But still, you know what I mean. ཨ་ནི་ང་ཚོ་ཡི་ཀོ་པི་བྱེད་འདུག་མ་ལབ། ང་ནི་ནམ་རྒྱུན་རང་མི་ལ་ཀོ་པི་བྱེད་ཅེས་དགའ་བོ་མེད། རེ་སི་པི་ནི་ཀོ་པི་ཅེས་བྱེད་ཡོད་མ་རེད། ཁོ་རང་ག་ཅིག་རེ་སི་པི་འདི་ཉི་མ་ཁོ་རང་ཡིན་རང་ལ་ངས་ཅིག་རེ་སི་པི་འདི་ང་ར་འདི་ག་སྐམ་མ་སི་ལ་འགྲིག་ས། ཨ་ནི་ངས་ཅིག་ཊ་རའི་བྱེད་དུས་ཁོ་གི་འདི་རེ་སི་པི་འདི་དཔེ་ཡག་པོ་འདུག་ལ། ཉི་མ་ཁོ་བཟོ་རྒྱུ་ལས་ལྡབ་ལོག་ལྡབ་ལོག་ལྡབ་ལོག་ཞིམ་པ་འདུག་ལ་སི། I believe him because I also think so. འགྲིག་ས། ཨ་ནི་ཨོ་མི་ཁ་ཤས་ཀྱིས་འདི་ལབ་ཤག་དོ་ཡ་ང་ལ། བུ་མོ་དེ་ཅང་ཡའོ་ལྐུགས་པ་ཚ་ལ་ལབ་ཤག་ར། ཁེ་ན་ཌ་ནས་རྒྱ་གར་སླེབས་ནས་སི་པན་བཙོང་དེ་འདུག་ལབ་ཤག་ར། བྱེད་ཐོག་ཚ་ལ་ཡ། ང་སི་པན་བཙོང་ན་རེད། བག་ལེབ་བཙོང་ན་རེད། ལ་ཕིང་བཙོང་ན་རེད། འདི་ཁྱོད་ར་བྱེད་དོ་མི་འདུག་ཡ། གཅིག་ད་བྱེད་དོ་ད། ཁྱོད་ཁ་བྱེད་དོ་རྒྱབ་ལོགས་ལ་མི་ལ་བྱེད་དོ་བྱེད། ཀོ་མེན་ལ་བྱེད་དོ་བྱེད། གདོང་པ་མ་སྟོན་བློ་ཁོག་མེད། བཊ་ང་ཚོ་ཅིག་བི་ཌི་ཡོ་ཚང་མ་ལ་ལྟ། བི་ཌི་ཡོ་ཚང་མ་ལ་ཀོ་མེན་བཏང་། དུག་རིང་ངེད་ཚོ་ཀོ་མེན་བཏང་། ཁྱོད་རང་གཅིག་བྱེད། ཁྱོད་རང་མེད་ན་ཨེ་འདྲ་རོ་གཅིག་བྱེད་དངོས་གནས་ལས། མི་ག་ཅིག་ལའིཕ་ལ་བྱེད་དོ་བྱེད་ཡ་ད་ནམ་བར་ཝན་རེད་ཤི་ར་ཡ། ཨ་ནི་མི་ཁ་ཤས་ཀྱིས་ང་ཚོ་པེ་ཇི་རྫུན་མ་ནས་ཀོ་མེན་སླེབས་འདུག་ཁ་ས། པེ་ཇི་རྫུན་མ་རྫུན་མ་ནས་ཀོ་མེན་སླེབས་འདུག་ཨ་ནི། ངེད་ཀྱི་ལབ་ན་པེ་ཇི་དེ་ཁོ་ག་ཅིག་དགྲ་ཡ་དགྲ། དགྲ་དེ་ཚོ་གི་པེ་ཇི་རྫུན་མ་ཟེར་ནས་ང་ཚོ་ལ་ཀོ་མེན་སྡུག་ཅག་སྡུག་ཅག་སླེབས་འདུག་དེ་འདྲས་མ་བྱེད་རོགས་བྱེད། ང་ཚོ་ཁྱོད་ཚོ་སུ་རེད་ཧ་གོ་གི་ཡོད། ཨ་ནི། ང་ཚོ་ཡིས་ཁྱོད་ཚོ་ལ་ཕར་བྱེད་ཀྱི་མི་འདུག་ཨ་ནི་ཁྱོད་ཚོ་ཚུར་མ་བྱེད་ན་ཡག་པོ་རེད། འདི་གི་རང་སྟོན་གོ་རེད་ཀྱི་མི་ག་འདྲས་ཡོད་རེད། ང་ཚོ་ཨེ་འདྲས་རྫུན་མ་རྫུན་མ་ཁྱོད་ཚོ་ག་ཅིག་ག་རེ་བཙོང་ན་བན་རེད། ང་ཚོ་གི་ཨོ་འདི་ཞིམ་པོ་མི་འདུག་མ་ཉོ་ཨེ་འདྲས་སྤྲད་ལབ་ཀྱི་མེད། བྱེད་དོ་བན་བྱེད་ཀྱི་མེད། པེ་ཇི་རྫུན་མ་བཟོ་ཡ་ལ་དུས་ཚོད་བན་མེད་ང་ཚོ་ལ། ང་ཚོ་ང་རང་ཚོ་ལའིཕ་ལ་བི་ཟི་ཡིན། བཊ་མི་ཁ་ཤས་ལ་ཊའིམ་མང་པོ་འདུག་པེ་ཇི་རྫུན་མ་འདྲ་བོ་བཟོས་ཡང་ཕར་ཕྱོགས་མི་དེ་ཚོ་མི་ཡིན་པ་འདྲ་བོ་བྱས་ནས་ད་ང་ཚོ་ལ་ཀོ་མེན་སྡུག་ཅག་སྡུག་ཅག་ཁོ་ཨ་མ་ལ་སྡུག་ཅག་ལབ་ཀྱི་འདུག་ང་ལ་སྡུག་ཅག་ལབ་ཀྱི་འདུག་ཨ་ནི་ངའི་ཁྱོ་ག་ལ་ད་སྡུག་ཅག་ལབ་ཡ་ཡིན་པ་བྱེད་ར། ངོ་དེ་འདྲ་ཞིག་ཡོང་དེ་འདྲ་མ་བྱེད་རོགས་བྱེད། ཁ་ཅིག་ལབ་ན་ང་ཚོ་ཧ་གོ་གི་ཡོད། ཁྱོད་ཚོ་པེ་ཇི་དེ་ཡུ་ཊུབ་པེ་ཇི་དེ་མིང་དེ་ཧ་གོ་གི་ཡོད། ཨ་ནི་དེ་འདྲ་བྱས་ན་ཡག་པོ་མ་རེད། ང་ཚོ་ཀོན་ཊོ་བར་སི་འགྲོ་མཁན་བྲོས་ཡི་མི་འདུག་འདི་བྱས་ནས་ཡག་པོ་བྱས་ནས་ལབ་ཀྱི་ཡོད། ཁྱོད་ཚོ་གི་པེ་ཇི་དེ་ང་ཚོ་ངོ་ཤེས་ཀྱི་ཡོད། ལ། ཨ་ནི་མི་ཁ་ཤས་ཀྱིས་ལབ་ཀྱི་འདུག་ཨོ་མོ་གི་བི་ཛི་ནེ་སི་དཔེ་ཡག་པོ་འགྲོ་འདོད་རེད། ཡག་པོ་འགྲོ་ན་ཡག་ཤོས་རེད། ང་ཚོ་མོ་ལ་ཇེ་ལ་སི་མེད་ད། ང་རང་ཚོ་ང་ཚོ་བི་ཛི་ནེ་སི་བྱེད་དགོས་ར་ཧོ་ཡ། མོ་རང་ཡག་པོ་འགྲོ་ན་good luck. I'm happy for her, to be honest. མི་ཚང་མ་ག་རེ་བྱེད་ན་བ་ནི་ད་སོ་སོ་ད་མིན་ད་འདི་ར་ཡག་པོ་ཆགས་ན་བསམ་གོ་ར་ཡ་བི་ཛི་ནེ་སི། ཨ་ནི་འདི་རང་རེད། མོ་རང་བི་ཛི་ནེ་སི་ཡག་པོ་ཆགས་ན་ཡག་ཤོས་ཡ། ང་ཚོ་ང་རང་ཚོ་གི་བི་ཛི་ནེ་སི་བྱེད་དགོས་རེད། ཁ་ཅིག་ལབ་ན་ད་ངའི་རི་ཛན་འདི་ལབ་ར། ང་ཁེ་ན་ཌ་ནས་མར་སླེབས་ས་ཁོ་མཉམ་དུ་ད་ཨ་ནི་ང་ཚོ་ད་ལྟ་རྩམ་པ་ནི་བཟོ་ཡ་མི་འདུག་ད་ཁོ་རྩམ་པ་བཟོ་ཡ་མི་འདུག་དེ་དེ་ཤ། དེ་ལ་ཆར་པ་བྱེད་ཀྱི་འདུག་ཨེ་ཝི་རི་ཌེ་ཆར་པ་བྱེད་ཀྱི་འདུག་ཆར་པ་ག་དུས་བྱེད་ཡིན་ག་དུས་བྱེད་ཡིན་ཝར་ནིང་བན་མི་འདུག་ཉི་མ་སྟོན་དུ་འདུག་བསམ་ར་ཡང་སྐར་མ་5་རྗེས་ལ་ཆར་པ་བྱེད་ཀྱི་འདུག་ཡང་ཆར་པ་ཤི་གི་འདུག་ཡང་ཆུ་ཚོད་2་རྗེས་ལ་ཡང་ཆར་པ་བྱེད་ཀྱི་འདུག་ང་ནི་དེ་འདྲ་ཡུས་ཊུ་མེད། ཆར་པ་བར་བར་བྱེད་ལ། ང་ཚོ་བེ་ལ་ཀུ་པི་འགྲོ་ཡིན་ན་སའུཐ་གཞིས་ཆགས་འགྲོ་ཡིན་ན་ང་ཏིས་ཤིག་ཧ་གོ་གི་ཡོད། ཆར་པ་གཅིག་བྱས་ན་ཡང་ཆར་པ་ཞེ་ན་སོ་ཆ་ལ་བྱེད་ཀྱི་རེད་ར་ནི། ཆུ་ཚོད་1་2་ལྟར་ལ་ཀ་ལྟར་བྱས་འདི་རེད། དེ་ལ་ཡང་ཆར་པ་སིབ་སིབ་བྱེད་ཀྱི་འདུག་ཡང་ཤི་གི་འདུག་ཡང་ཆར་པ་ཆེན་པོ་བྱེད་ཀྱི་འདུག་ཡང་ཤི་གི་འདུག so yeah, very confusing. So འདི་རྩམ་པ་འདི་ཚོ་ཁོ་ཡི་ལ་ས་ཁྲོ་ཁྲོ་ནི་ཕྱི་ལོགས་ལ་བཞག་ནི་སྐམ་དགོས་རེད་ལ་ས། ཨ་ནི་ནི་བྱས་ན་ང་ཚོ་རྒྱུག་རི་རྒྱུག་ས་བཤད་ཡ་རེད་ཤག་ཨ་ནི་not only that, ཨ་ནི་རྩམ་པ་འདི་ནས་འདི་པུ་ར་ལེན་པ་བྱས་ན་ཨ་ནི་ང་ཚོ་པེ་ཤ་འཕྲོ་བརླག་ར། རྩམ་པ་བིན་འཕྲོ་བརླག་རེད། པེ་ཤ་བིན་འཕྲོ་བརླག་རེད། དེ་བྱས་ནི་སེཕ་ཊི་གི་ཆེད་དུ་ང་ཚོ་ད་ལྟ་བྱེད་དགོས་མ་རེད་རྩམ་པ་བཟོ་ཡ་དེ། ཨ་ནི་དེ་པ་ལས་ཨ་ནི་ངས་བསམས། Okay, you know what? ང་རང་རྩམ་པ་དཔེ་ཡག་པོ་བཟོ་ཤེས། རྩམ་པ་བཟོ་སོ་ང་རང་སི་པན་you know ཡག་པོ་བཟོ་ཤེས་ཀྱི་ཡོད། ཨ་ནི་འདི་བྱས་ནི་ངེད་ཀྱི་སི་པན་ཅིག་བཟོ་ན་ཡག་པོ་ཡོད་ས་རེད་བསམ། For the time being, okay? ཡག་པོ་ཆགས་ན་ཡག་པོ་ཆགས་ན་ཡག་པོ་ཆགས་རེད། ཡག་པོ་མ་ཆགས་ན་ཨ་ནི་we don't mind. དེ་ཤོད་དེ་ཤོད་བི་ཌི་ཡོ་བཟོ་དེ་བི་ཌི་ཡོ། ཨོ། ད་ངའི་ཧ་སི་བེན་ལས་དེ་ཅ་ལག་ཉོས་ནི། ཨའི་ཚང་མ་བཀྲ་ཤིས་བདེ་ལེགས། འདི་ཤོད་འདི་ཤོད་ངའི་རྒྱབ་ལོགས་ཤོད། རྒྱབ་ལོགས་ལ་ར། ངས་འདི་ལབ་འདོད་ཡོད་དོ་ཨ་ཡ། ང་ཚོ་གི་ཀོ་པི་བྱེད་མེད་ལས་སི་པན་ཡ། རེད་མ་རེད། ག་རེ་ཀོ་པི་བྱེད་དགོས་རེད། སི་པན་ཀོ་པི་བྱེད་ག་རེ་ལབ་འདུག་ནི་མི་པུ་ར་ཡི་སི་པན་ཨེ་འདྲ་རང་ཀོ་པི་བྱེད་ཀྱི་ཡོད་ན་ནི་མི་ཚང་མས་གཅིག་གཅིག་ཀོ་པི་བྱེད་རེད། སི་པན་དང་པོ་བཟོ་མཁན་ང་ཚོ་མ་ར། རེད་རེད། རེད་མ་རེད། ཚང་མ་ཀོ་པི་རེད་ཨེ་འདྲ་རང་འདྲ་ར། ཡ་མི་ཚང་མ་གཅིག་གཅིག་ཀོ་པི་བྱེད་དགོས་རེད། དེང་སང་ཨེག་ཛམ་པལ་མོག་མོག་ད་མོག་མོག་སྔོན་མ་ཡིན་ན་ང་ཚོ་མོག་མོག་ཤ་མོག་མོག་ཤ་མོག་མོག་དང་འདི་འབའ་ཞིག་ཡོད་མ་རེད་ཁ་ས། ཕ་རའིཌ་མོག་མོག་འབའ་ཞིག་ཡོད་མ་རེད། དེང་སང་ཀུར་ཀུ་རེ་མོག་མོག་ཁ་ས་ཌེ་ལི་མོག་མོག་མ་ས་ལ་མོག་མོག་ག་རེ་མ་འཇུ་ལེ་ད་ནི་ཚོང་ཁང་ཚང་མས་སྔོན་མ་དང་པོ་ཉིད་ཚོང་ཁང་གཅིག་གི་སི་ཊར་ཊི་བྱེད་རེད། དེང་སང་ཚོང་ཁང་པུ་ར་ཡི་བཟོ་གོ་རེད། མོག་མོག་འདྲ་མི་འདྲ་ཡོད་ཡ། ཨ་ནི་གཅིག་གིས་གཅིག་ལ་ཀོ་པི་བྱེད་གོ་རེད། མི་ཚང་མ་ཀོ་པི་བྱེད་གོ་རེད། ད་སུ་ཡིས་སུ་ལ་ཀོ་པི་བྱེད་གོ་རེད། འདི་ཡང་མི་འདི་ཚོ་ལ་ནོ་ལེཇ་ཡོད་མ་རེད། རེད་མ་རེད། ཨ་ནི་རེད། ཟ་ཁང་མང་པོ་ར་ཨ་ནི་ལ་ཕིང་ཡང་མང་པོ་རེད་ཨ། ལ་ཕིང་མེད་ནི་ནི་ཚང་མ་གཅིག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 ་ཀོ་པི་གཅིག་གཅིག་ལ་ཀོ་པི་བྱེད་ལ་འཛིང་བསྡད་གོ་རེད་ནི། རེད། ར། དེ་འདྲ་ལབ་ཡ་ཡོད་མ་ར། ཨ་ནི་དཔེ་བྱས་ན་ ཐག་ཆོད་དུ་ད་ང་བཙལ་ན་དང་པོ་སི་པན་ངས་ཟེར། རེད། ངས་ལ་ཡིན་ར་ཡ། དང་པོ་ཉིད་ལ་སི་པན་འདི་ཁོ་རང་ཡིན་ན་བཟོ་རྒྱུ་རེད་ལས་དང་པོ་ཉིད་ལ་ཡ། དེ་འདི་ག་ལ་ཡིན་དེ་རྙོག་དྲ་རོ་ད་ཁ་ལོ་རེད། འདི་ཡིན་དེ་རོ་བཟོ་གི་ཡིན་ན་ཅ་ཚང་བཟོ་གི་ཡིན་ན་ད་ད། རེད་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 རེད། ང་ཚོ་ད་ཁྱད་པར་ཅིག་མེད་ར། ང་ཚོ་ད་ཁྱད་པར་མི་འདུག་ར། But སོ་སོ་སོ་བི་སི་but མི་དེ་ཚོ་ཡི་ད་ག་རེ་ཀུ་ཅི་ཧ་མ་གོ་ནས་ཡ་ལས་ཅི་ཡ་ཡ་ཨོ་ཁྱོད་ཚོ་གི་ཡང་ཇེ་ལས་ཆགས་འདུག་འགྲོ་ད་ཨེ་ནས་དེ་བྱེད་འདུག་ཇེ་ལས་འགྲོ་ཆགས་མེད། ཇེ་ལས་འགྲོ་ཆགས་དགོས་རི་ཛན་དེ་ནི་ཡོད་མ་རེད། ཨ་ནི་དང་པོ་ཁ་སང་ང་ཚོ་སི་པན་པོ་དེ་བི་ཌིའོ་འགྲོ་བཟོས་ཕྱིན་པ། སི་པན་ཁ་ཤས་མི་ཟ་ཡོད་མ་རེད། ད་ད་འདྲས་ག་ལེ་འདུག་ཨོ། སི་པན་གཅིག་གིས་བཙོང་ཡོད་མ་རེད་ར། བ་ལ་ཀོ་མེན་ལ་ག་ལེ་འདུག་ཨོ་ང་ཚོ་སི་པན་ཟ་ཡིན། སི་པན་ཞིམ་པོ་ཅི་ཡང་མི་འདུག་ར། ད་སི་པན་འདུག་ཁོ་ཚོ་སི་པན་ཕར་བཞག་འདུག་ཞིམ་པོ་ཅི་མི་འདུག་ང་ད་ཧང་ཚང་མ་སང་། བཅད་བཞག་ཡོད་མ་རེད་ད། ཡ། ཀ་ཏ་གི་ཚོང་ཁང་ངའི་གྲོགས་པོ་གི་ཚོང་ཁང་ལ་ང་ཚོ་རྐང་གསུམ་བཞི་བཞག་རོ་དེ་ག་རེ་ང་ཚོ་ང་རང་ཚོ་སི་པན་ཁྱབ་བསྒྲགས་རོ་བི་ཌིའོ་བཟོས་རོ་འོ་དེ་ཨེ་ཌ་ཝར་ཊའིཛ་མེན་ཊི་བྱེད་དུ་རེད། ཨེ་ཌ་ཝར་ཊའིཛ་མེན་ཊི་འོ་དེ་རེད། སི་པན་རྐང་ད་ལྟ་རྐང་གཅིག་བཙོང་ཡོད་མ་རེད་ད། ད་ད་ལྟ་བཟོ་རྒྱུ་དེ་ང་ཚོ་བཙོང་ཡ་བེ་ཆི་ཞིག་བཟོ་དགོས་རེད། ད་ད་ལྟ་ང་ཚོ་ཁ་རེ་ཨོ་ཌར་སླེབས། ཡ། ཨོ་ཌར་སླེབས་རེད། ད་ང་ཚོ་དེ་བཙོང་ཡ་བྱེད་དགོས་རེད། ད་ད་ལྟ་འོ་དེ་ཚོང་ཁང་བཞག་ཡ་མ་རེད། འོ་དེ་ང་ཚོ་པར་སལ་བཏང་ཡ་རེད། པར་སལ་བཏང་ཡ། ད་ལྟ་པན་ཚོང་ཁང་བཞག་ཡ་མ་རེད། ཚོང་ཁང་བཞག་ཡ་དེ་རྗེས་ལ་སླེབས། ཡ། ངེད་ལ་དེ་ཚོ་པུ་ར་སྙིང་རྗེ་ཁོ་རང་ལ་ཅིག་སབ་པོར་ཊར་དེ་ཚོ་ལ་ཐེང་ཀིའུ་ལབ་ཡ་ཡིན། ཁོ་ཚོ་གི་ལམ་སང་ང་ཚོ་ལ་ཕོན་བཏང་ནས་སི་པན་20་དགོས་30་དགོས་ལབ་ཡི་འདུག་ཁ་ཤས་US། ཁ་ཤས་བེ་ལ་ཀུ་པི། ཁ་ཤས་མུན་གོཊ། ཁ་ཤས་ནཱ་ག་ལེན། ནཱ་ག་ལེན། ཁ་ཤས་སུའི་སི། ཁ་ཤས་ཡ། ཕྱི་རྒྱལ་ཁ་བ་སང་སླེབས་འདུག་ར། ང་ཚོ་བི་ཌིའོ་ཅིག་བཟོས་རེད། ཨ་འདི་ག་ལ་ད་ལྟ་ད་ལྟ་དེ་སི་པན་ག་རེ་ཕྱི་ལོགས་བཏང་ཡ་རེད། ད་ཕྱི་ལོགས་དང་ཡ། ད་པར་སལ་བཏང་ཡ་རེད། རེད། ཚོང་ཁང་ལ་བཅད་བཞག་ཡོད་མ་རེད། ད་རྐང་བཅད་བཞག་ཡོད་མ་རེད། ད་ཨ་ནི་ཁ་ཤས་སྐད་ཆ་ཡ། ཁོ་རང་ཚོ་ད་ག་རེ་ག་རེ་བསམ་བཏང་ཡོད་ན་འདྲ། བསམ་བློ་འདྲ་མི་འདྲ་བཏང་ར། སི་པན་ཉོས་ཡིན་ཟ་ཡིན་ཞིམ་པོ་བྱས་མི་འདུག་ང་ཚོའི་སི་པན་འདི་ལ་མ་གནས་མེད་ཚིག་གི་འདུག་ཡ། ཡ། ཨ་ནི་ངས་ལབ་ཡིན་ར། པེཇ་ཁ་ཤས་འདུག་ར། ང་ཚོ་ཧ་གོ་གི་ཡོད། པེཇ་དེ་སུ་ག་ཅིག་རེད། ཁོ་ཅིག་འདྲ་འདྲ་བོ་དེ་ཚོ་ག་ཅིག་པེཇ་ཡིན་ས་རེད། རེད་མ་རེད། རེད། ཨ་ནི་ང་ཚོ་ཧ་གོ་གི་ཡོད་ཁྱོད་ཚོ་སུ་རེད་ལབ་ནས། ཁྱོད་ཚོ་དེ་འདྲའི་ཀོ་མེན་མ་བཏང་རོགས་གྱིས། ང་ཚོ་ཨེ་འདྲ་ཁྱོད་ཚོ་ལ་ཕར་ཀོ་མེན་བཏང་གི་མིན་ད། ང་ཚོ་པན་བྱེད་ཡ་ཡོད་རེད་བྱེད་ན། ང་ཚོ་པན་ནི་བྱེད་ཡ་ཡོད་རེད། པེཇ་གཉིས་གསུམ་བཟོ་རྐང་པ་འཐེན་ཡ་ཊ་རའི་བྱེད་ཡོད་རེད། བཊ་ང་ཚོ་མི་ཨེ་འདྲ་འགྲོ་མི་མ་རབས་སེམས་པ་ནག་པོ་ཨེ་འདྲ་མེད། ང་ཚོ་ང་རང་ཚོ་ལའིཕ་ལ་བི་ཟི་ཡིན། ང་རང་ཚོ་ག་རེ་ཡར་རྒྱས་བཏང་དགོས་འདུག་ག་རེ་བྱེད་དགོས་འདུག་འདི་ལྟ་གི་ཡོད། མི་གཞན་པ་ལ་ག་འདྲས་མར་འཐེན་དགོས་འདུག་ལྟ་གི་མེད། ང་ཚོ་ག་འདྲས་ཡར་འཛེག་དགོས་འདུག་འོ་དེ་ལྟ་གི་ཡོད་རེད། རེད། སོ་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 དཀའ་ལས་རྒྱག་དགོས་རེད། ང་རང་ན་སི་པན་སྔོན་མ་བཟོ་དགོས་རེད། ཁོ་སྔོན་མ་བཟོ་དགོས་རེད། རྩམ་པ་སྔོན་མ་བཟོ་དགོས་རེད། རྩམ་པ་ད་ཁྱོད་ལོ་ག་ཚོད་འགྲོ་ལ་ད་ཀུ་ཤུ། རྩམ་པ་ཚོ་ང་ལོ་8་9་འགྲོ་ཚར་ད། འོ་འདི་ལ་ཉུང་ཤོས་ལ་ལོ་10་འགྲོ་ཚར། ཡ། ཨ་ནི་ད་སི་པན་བཟོས་ནས་ད་ང་ལོ་1་འགྲོ་ཚར། ད་ད་ལྟ་ཡང་ཁོ་ནས་ཀམ་བེག་བྱས་སི་པན་དེ་ག་ལ་ན། ད་ཀམ་བེག་རེད། འདི་ཀམ་བེག་ལ་ན་ཀམ་བེག་འདི་ཡག་པོ་ཀམ་བེག་རེད། ང་རང་ཡང་བསམ་བཏང་ཡ་ད་འདི་ལ་སི་པན་འདི་འགྱུར་བ་བཏང་སོང་། རེད། ང་ཚོ་གཉིས་སྐད་ཆ་བཤད་སི་པན་འདི་ཨའི་ཌི་ཡ་སླེབས་རེད། འགོ་ནས་བཟོས་ཡིན། ད་ལྟ་དེ་སི་ག་ཁ་ལོ་ད་ག་རེ་ནས་བྱེད་མི་ལ་ག་རེ་ནས་བྱེད་དགོས་ར་ལས་ཀ། ནང་འདི་གི་ནང་འདི་གི་དེ་བྱེད་ན་འགྲིག་གོ་རེད། ཕྱི་ལོགས་འདི་གི་དེ་བྱེད་ན་འགྲིག་གོ་རེད། ག་རེ་ནས་བྱེད་དགོས་རེད་ལས་ཀ་ལས་སོ། ང་ཚོ་གཉིས་ད་ག་ལོ་རེད། མཉམ་དུ་དུས་ཚོད་མཉམ་དུ་ཡོད་རེད། ཨ་ནི་མཉམ་དུ་ལས་ཀ་བྱེད་དགོས་རེད། འདི་རེད། ཁ་ཤས་ལབ་འདུག་ར་མོ་རྒྱ་ཀེ་ན་ཌ་ནས་ཚུར་སི་པན་བཟོ་ག་སླེབས་ལ་ཟེར། ཨོ་ང་སོ་སོ་ལ་ལབ་ཡ། སི་པན་བཟོ་སོ་སོ་ཁྱོ་ལ་སཔོར་ཊི་བྱེད་ག་སླེབས་གོ་རེད། མོ་རང་ནས་ཚུར་སཔོར་ཊི་བྱེད་གོ་རེད་ང་ལ་ཡ། ང་ལ་འདི་ད་དུང་རེ་སི་པི་ལབ་གོ་རེད། མོ་རང་གི་ཊེག་ནིག་ཡ། ཨོ་གཞན་པ་ང་ཨེ་འདྲའི་དུར་དུར་ད་ག་འདི་མེད་ཀི་ང་སི་པན་བཙོང་དགོས་འགྲོ་ད། ད་ཁོ་སི་པན་བཙོང་གི་ཡོད་ས། ཨ་ནི་ངེད་ཀྱིས་ད་སཔོར་ཊི་བྱེད། དེ་འདྲའི་རང་དགོས་རེད། ཁྱོ་ག་སྐྱེ་དམན་པུ་ར་ཁྱོད་ཚོ་རྩིག་པ་མ་ཟ། ང་ཨེ་འདྲ་ཀེ་ན་ཌ་ནས་དེ་ལས་སླེབས་ནས་ཨེ་འདྲ་མ་རེད། ང་ཚོ་གཉིས་དེ་ལ་པར་མ་ནེན་ཊི་རྒྱ་གར་བསྡད་མ་རེད། ཡང་ད་བསྡད་ཤུལ་རིང་ས་ལ་ང་ཚོ་གཉིས་གཅིག་བྱེད་དགོས་བསམ་ནས་བྱེད་དགོས་རེད། ཧ་གོ་ཡ། ད་ལས་ང་ཡང་ཕར་འགྲོ་ཡ་འདི་ལས་སླ་པོ་ཡོད་མ་རེད། ལམ་སང་ཕར་འགྲོ་ཡ་ལ་དེ་སྒོར་ཐོག་རེད། ལོ་གཅིག་ལོ་ག་ཚོད་འགོར་ནས་འགོར་སྲིད་ཀྱི་རེད་ད། ད་དེ་དུས་པོ་ད་ང་རྩམ་པ་བཙོང་གི་རེད། སི་པན་བཙོང་གི་རེད། མོ་ཡོད་དུས་མོ་རང་ཧེལཔ་བྱེད་ཀྱི་རེད་ང་ལ་རེད། ཡ། ཨ་ནི་ཡག་པོ་རྒྱུག་ན་ཨ་ནི་ང་རང་བེ་ནི་ཁེ་ན་ཌ་ལ་བེ་ནི་བཙོང་ཡ་ཡོད་རེད། མཇུག་མ་ཁོ་ཕ་ལི་ར་ང་ཚོ་གཉིས་མཉམ་དུ་འདི་བྱས་ཡོད་རེད། ག་རེ་ཡིན་ན་བེ་ནི་བི་ཛི་ནེས་བྱེད་ན་སོ་སོ་ཁེ་བཟང་རེད། དང་པོ་ཉར་ཏིས་དཀའ་ལས་ཡོད་རེད། བཊ་འདི་རྗེས་ལ་ཁེ་བཟང་ཁེ་བཟང་ཁེ་བཟང་འབའ་ཞིག་ཡོད་མ་རེད། རེད། ཨ་ནི་ཁྱོད་རང་ཚོ་བེ་ནི་བི་ཛི་ནེས་བྱེད་བཅུག་བྱེད་རོགས་གྱིས། Instead of talking behind our back. ད་ང་ཚོ་ཅ་ལག་ཉོ་རྒྱུ་ད་སི་པན་གཙང་མ་གཙང་རྐྱང་ད་ང་ཚོ། ཨ་ནི་འདི་ལ་ཤ་མེད་ལ་ང་ཚོ་ཅི་ཀེན་གཅིག་པོ་རེད། For now. ཨ་ནི་ཁ་ཤས་ཀྱིས་ཤ་མེད་བེ་ནི་ཨོ་ཌར་བྱེད་སོང་། ང་ཚོ་དེ་འོན་ཏེ་ཕྱིན་ད་མིན་ཤ་མེད་བེ་ནི་སུ་སྐོར་ད་ཁ་ཤས་ཝེཇ་ཁ་ཤས་ཤ་མེད་ལ་ཡོད་དུ་ར། ཤ་མེད་ལ་གུ་མོ་མ་རེད། ཅི་ཀེན་རེད། ཅི་ཀེན་ཅི་ཀེན་འབའ་ཞིག་ཡོད་མ་རེད་ང་ཚོ་ར་ད་ལྟ། རེད། ད་རང་ཚོ་སོ་ལག་པ་རེད། མ་ཊན་དགོས་ན་མ་ཊན། ཨ་ནི་པོག་དགོས་ན་པོག་ར་ཡོད་རེད། དཔེ་བྱས་ན་ཕག་ཤ་ར་གོང་ཆེན་པོ་རེད། ཨ་ནི་ལུག་ཤ་ཡི་གོང་ཆེན་པོ་རེད། ད་ཅི་ཀེན་དེ་གོང་ཏག་ཏག་རེད། མང་ཆེ་ད་ཅི་ཀེན་ལུག་རེད་ཡ། ཤ་ཡོད་རེད་ལ་རེད་བསམ་པ། ཨ་ནི་ད་ལྟ་ང་ཚོ་ཨེ་འདིར་ད་ང་ཚོ་སྒོག་པ་དེ་གཏུབ་པགས་པ་བཤུ་དུས་ར་ང་ཚོ་མགོ་ནས་བཀྲུ་དགོས་རེད། བཀྲུ། ཨ་ནི་ཌ་རའི་བྱ། གཙང་མ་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 གཙང་ཡ་ཡོད་རེད་ཡ། གཙང་སྦྲ་ཡོད་རེད། ཨ་ནི་རྗེས་ལ་ང་ཚོ་ཨ་ནི་ཕ་རའི་བྱེད་དུས་ཙམ་པ་ལག་ཤེབ་གོན་གཙང་མ་གཙང་སྦྲ་ཧང་སང་ཡོད་རེད། ཁྱེད་རྣམ་པ་ཚོས་བསམ་བློ་འདྲ་མ་བཏང་རོགས་བྱེད། ཁ་ཤས་རྐང་པ་འཐེན་མཁན་མང་པོ་འདུག་ག་རེ་མ་ཞིག་ལ་ཡིན་ད་ཡ། ལམ་སང་སྒོར་མཛུབ་གུ་བཙུགས། སི་པན་ཟ་མེད་ན་ཡ་སི་པན་ཟ་ཡི་ཞིམ་པོ་མི་འདུག་བིར་ལ་ཅེ་སླེབས་ཡོད་མ་རེད། ད་ཡིན་ན་ལོ་ང་ཚོ་ནི་ཧང་སྒོར་སང་། ང་ཚོ་གཉིས་ཧང་སང་ག་ཅིག་ལ་ད་ང་ཚོ་མི་ཨེ་འདྲ་ད་ཧ་གོ་ད་ཡ། ང་ཡུ་ཊུབ་ལ་ཤིན་ཏུ་ཧ་གོ་སྐྱེ་མི་ཨེ་འདྲ་སྡུག་ཅག་ཨེ་འདྲ་འདུག་ལ་འདི་ད། ངེད་ཀྱིས་ད་ཨེ་འདྲ་བསམ་མ་སོང་གི་མི་ཨེ་འདྲ་རྫུན་མ་རྫུན་མ་ཨེ་འདྲ་སྐད་ཆ་དྲིས་ཀྱི་རེད་ལ་འདི་ད། ག་ཅིག་ལ་ན་ང་ནི་ཨེ་འདྲ་ལའིཕ་ལ་བྱེད་མ་མྱོང་ད། མི་ལ་ནག་པོ་རོ་དང་ཨེ་འདྲ་རྐང་པ་འཐེན་རོ་ད་ང་ཅེས་བྱེད་མ་མྱོང་། བཊ་མི་ད་ངས་མཐོང་གི་འདུག་ད། མི་ཨེ་འདྲ་འདུག་ལ་འདི་ད་ཡ། འཛམ་གླིང་ལ་མི་སྡུག་ཅག་ཨེ་འདྲ་བན་འདུག་ལ། ད་ཁྱོད་མཐོང་གི་ད་འོ་དེ་ཡོད་རེད། ང་ཚོ་ང་ཉི་མ་མཐོང་ཚར་ད་དེ་ཡ། ཁོ་མཐོང་དེ་ཡུ་སི་ཊུ་ཆགས་དུ་སྙིང་རྗེ་ད་ཡ་མེད་དང་ཨེ་འདྲ་རང་རེད་ལ། ང་ཚོ་ཧང་སྐོར་སང་སྐོར་དང་ང་ཚོ་བི་ཌིའོ་བཟོ་ངེས་དེ་རེད། ད་མི་ཇ་ཇུན་འདྲ་མི་མཐོང་རེད། མཐོང་བསམ་ཨ་ནི་ཊའིམ་དེ་བྲིས་དགོས་རེད། ཨེ་འདྲ་ལ་ཡོད་མ་རེད་ད། ངེད་ལ་མཐོང་བསམ་ངེད་ལ་ཨིན་ཕོར་མེ་ཤན་དེ་པུ་ར་རའིཊ་དགོས་རེད་ཡ། ཨ་ནི་འདི་རྗེས་ལ་ཨ་ནི་ལ་ན་བན་ལེན་པོ་འདྲ་ཞིག་ཡོད་རེད། སྐད་ཆ་མགོ་བཅད་མ་སོ་རྒྱ་ཆི་ལྟ་གོ་བ་ལྟ་གི་བན་ཡོད་ཀྱི་མ་རེད། ཁོ་ཅིག་བི་ཌིའོ་བི་ལོག་ཁ་སི་ང་ཚོ་གཉིས་འདི་ཕྱིན་ཏིས་ཅིག་ཁ་ཤས་ལྟ་ངེས་འགྲོ་སི་ཊར་ཊི་བྱེད་ཡོད་ཀྱི་རེད། དེ་ཚོ་ད་སྐད་ཆ་བཅད་མགོ་ཚོ་བོ་མ་རེད། ད་རུང་ཡིན་ནོ། དེ་ང་ཚོ་འདི་བྱེད་ཀྱི་འདུག་ཕ་གི་བྱེད་ཀྱི་འདུག་རོ། སྐད་ཆ་མགོ་བར་སོ་ཡི་མེད། ག་རེ་ག་རེ་བྱེད་ཀྱི་འདུག་རང་ཚོ་སྡིག་པ་རེད། སོ་སོ་སྡིག་པ་རེད། ང་ཚོ་ཞེ་པོ་ཅིག་སྡིག་པ་སྡིག་པ་ལབ་ཡོད་དོ། རང་ཚོ་ཧེ་ཊར་ལབ་ཡོད་དོ། ཧེ་ཊར་ད་ལྟ་སུ་རྐང་པ་འཐེན་མཁན་དང་ཅིག་སེམས་ཤ་ཡ་ཟ་མེད་ནས་ཞིམ་པོ་མི་འདུག་ལབ་ཡོད་རེད་བ་དང་ཅིག་ཁྱོད་ཚོ་ལ་སྡིག་པ་ཡོད་རེད། ཇ་ཇ་བྱེད་ཀྱི་འདུག་ང་ཚོ་ལ་ང་ལ་ཞེ་པོ་སི་ཀེ་མར་འགྲོ་ལབ་ཡོད་དོ། རང་ཚོ་དཔེ་མི་སྲིད་ཀྱི་སྡིག་པ། སྡིག་པ་ཆེ་ཤོས་དེ་ལྟར་ར་མི། རེད། དཔེ་བྱས་ན་མི་རྐུ་མ་རྐུ་མེད་ན་རྐུ་མ་རྐུ་ཡིན་ན་འོ་སྡིག་པ་ཆེ་ཤོས་རེད། དཔེ་བྱས་ན་ཁོ་གི་མི་གཅིག་བསད་མེད་ན་བསད་ཟེར་ན་ག་འདྲ་སྡིག་པ་རེད། ཨོ་མི་ཨེ་འདྲ་ལབ་ན་བས་མི་ཇེལ་ལ་འགྲོ་གི་རེད་ད། མི་ཇེལ་ཧོལ་ལའིཕ་ཇེལ་འགྲོ་མི་ཚེ་པུ་ར་འཕྲོ་བརླག་འགྲོ་གི་རེད། ཨེ་འདྲ་རྫུན་མ་རྫུན་མ་ལབ་ཡ་ཡོད་མ་རེད། པུ་ལིས་འདྲ་བ་ན་ག་རེ་པུ་རུབ་ལུང་དགོས་རེད། ད་རང་ཚོ་ག་རེ་ཧ་གོ་ཧ་གོ་མ་རེད། པུ་རུབ་འདྲ་ཉི་མ་བཅད་ཡོད་མ་རེད། ད་དུང་མི་ལ་ཐེབས་ཐེབས་ལབ་དགོས་རེད། རྫུན་མ་རྫུན་མ་ཡ་ག་རེ་བསམ་མནོ་ཁོ་ན་མེད། ཨོ་ཁེ་ད་འདི། སྐད་ཆ་ཏིས་ཅིག་གོ་གོ་ར་ཨ་ལས་ད་ཨེ་འདྲ་རེད་ཤག་རོ། ད་སོ་སོ་གོ་ཅེ་སོ་མ་ར། ངོ་ཤེས་ངོ་མ་ར་ད་ཁོ་ལ་ངོ་ཤེས་ཀྱི་ཡོད་ངོ་ཤེས་ཀྱི་མེད་ཨ། མོ་ལ་ངོ་ཤེས་ཀྱི་ཡོད་ངོ་ཤེས་ཀྱི་མེད་ཨ། ཨ་ནི་ཁ་སུམ་དེ་ན་ཡག་ཤོས་ཁྱེད་རང་། མི་གི་ཅིག་ངེད་ལ་ཀེ་རེག་ཊར་དེ་ཧ་གོ། ཁོ་ག་ཅིག་ཀེ་རེག་ཊར་ཧ་གོ། ཕ་ཇོ་དེ་གི་ཅིག་ཀེ་རེག་ཊར་ཧ་གོ། མི་ག་འདྲས་འདུག་ལ་ནི་ཧ་གོ། ཨ་ནི་འདི་རྗེས་ལ་ཨ་ནི། མ་ཤེས་སྡུག་ཅག་ད་བྲིས་ཡ་ཁོ་ར་ཡོད་མ་རེད་ར། བཊ་ཧ་མ་གོ་ནས་སྐད་ཆ་སྡུག་ཅག་བྲིས་དེ་ད་བེད་ཁོ་ར་རོང་རེད། བེད་རོང་རེད། ཁྱེད་རྣམ་པ་ཚོ་དངོས་གནས་ལ་ང་ཚོ། དམིགས་བསལ་ཁྱད་མི་འདུག་ད་ཡིན་ན་རང་ཚོ་སོ་སོ་རང་ཚོ་ད་ལྟ་ལབ་ཀྱི་ཡོད། ཁ་སང་ལ་སྡིག་པ་ལབ་ཡོད་ཚོ་ང་སྡིག་པ་ལབ་དཔེ་ཁྱི་ཡོད་རང་ཚོ་ཡ། ད་རུང་ང་ཚོ་ལ་སྡིག་པ་བསགས་ཡི་འགྲོ་ད་ང་ཚོ་སྡིག་པ་བསགས་ཡི་ལས་ཀ་ག་རེ་ཁོ་བྱེད་མེད་དོ། ཇོག་འདྲ་བོ་ལང་བྱེད་མེད་ད་སྐད་གཙང་མ་གཙང་རྐྱང་ལབ་ཡོད་ར། རང་ཚོ་བསམ་བློ་ཨེ་འདྲ་བཏང་ན་རང་ཚོ་སྡིག་པ་བསགས་རོགས་རེད། དྲང་པོ་བཤད་ད་འདོད། ག་ཚོད་མང་ལ་སྡིག་པ་མང་མང་འགྲོ་རེད། དངོས་གནས་ད་སྡིག་པ་བརྩི་གི་ཡོད་ན་ང་ཚོ་ཡང་ང་སྡིག་པ་དང་ལས་ཀྱི་འདི་བརྩི་གི་ཡོད། ཁ་ཤས་ཚུར་ལབ་ཡོད་དོ་ང་ཀརྨ་ཁུ་རེད། ཨོ་ང་ནི་གི་མོ་རེད་ཞུ། ང་ཚོ་དྲང་པོ་བཤད་གི་མོ་ཁྱུ་གི་མོ་ཤུ་གུ་དུ་དྲང་པོ་བཤད་སེམས་པ་གཏིང་ནས་རང་ཚོ་ག་ཚོད་ལབ་ན་ལ་སྡིག་པ་རང་ཚོ་ལ་ཡོད། ཁ་ནས་སྡུག་ཅག་ལབ་ན་རེད། མི་ཧ་མ་གོ་ན་སྡིག་པ་རེད་ད། ཀརྨ་ལབ་དེ་སུ་ལ་ཁྱོད་ཀྱི་འདུག་ཁྱོད་ཚོ་ལྟ་གི་ལྟ་གི་བྱེད། ཁྱོད་ཚོ་ཞེ་པོ་ཅིག་ལབ་གི་ད། ཨོ་ང་ཚོ་ལྟ་གོ་ཁྱོད་ཚོ་གཉིས་ཀྱི་རི་ལེ་ཤན་ཤིབ་འདི་ག་ཚོད་འགྲོ་གི་འདུག་ལྟ་གོ་ཁྱོད་ཚོ་བི་ཛི་ནེ་སི་འདི་ག་ཚོད་འགྲོ་ས་ནི་དེ་ཡིན་ནི་སུས་མ་ལྟ་ལའིབ་ང་རང་ནས་ལའིབ་ནང་ད་ལྟ་བར་དུ་སྒོར་མོ་1་ཁྱེར་མྱོང་མེད། ང་བས་ནི། ང་དང་པོ་ང་ཆུང་ཆུང་ནས་ངེད་ཀྱི་བི་ལོག་རོ་ཡོད་ད་མང་ཆེ་ངའི་བི་ལོག་རྙིང་པ་ཚང་མ་ལྟ་ངན་ཧ་གོ་རེད། ང་ག་རེ་ང་ཆུང་ཆུང་ག་བ་དེ་རེད་ག་བ་དེ་རེད། ང་ཆུང་ཆུང་ལ་ང་གྲྭ་པ་འཛུལ་རེད། གྲྭ་པ་འཛུལ་ཚེ་ངའི་གྲྭ་པ་ཡང་ཚོ་ང་རང་ཚོ་ཡི་རིན་པོ་ཆེ་ག་ལབ་ཟེར་ལབ་ན། སེམས་པ་གཙང་མ། ཨ་ནི་བཙུན་མོ་མ་ལ་ཡ་མི་རྐུ་མ་མ་དགོས་ཚང་མ་ལབ་ཡོད། ང་དེ་ཉིན་གུང་ཨམ་ཅོག་ན་ང་ཚོ་ཆོས་བྱེད་དུས་ཙམ་པ་ཡོད་ད། ང་ལབ་ན་རྐུ་མ་གཅིག་རྐུ་མྱོང་མེད། རྫུན་མ་ལབ་མྱོང་མེད། མི་ལ་སྡུག་ཅག་བྱེད་མྱོང་མེད། རྫུན་མ་པན་ད་ཤེས་མ་རེད། ད་ད་ལྟ་མི་ཁ་ཤས་ཀྱིས་ཇ་བྱེད་ཀྱི་འདུག་ར། ང་ཚོ་ཧ་ངོར་སང་ཟེར། ཨ་ནི་ཨིན་ཊར་འགྲོ་ད་ཡ་གྲྭ་ལོག་འགྲོ་ད་གྲྭ་ལོག་ཡིན་ན་ག་རེ་ཡོད་རེད། ཁྱེད་ཚོ་འོ་ད་ད་ག་རེ་ཡོད་རེད། གྲྭ་ལོག་ཡིན་ན་ཁོ་ཆུང་ཆུང་ཡིན་དུས་སུ་ཁོ་ཕ་མ་ཡི་གྲྭ་པ་ལ་གྲྭ་པ་བཞག་རྒྱུ་རེད། ཁོ་རང་ང་ཚོ་ཡིན་ན་ཏིས་ཆེན་པོ་ཆགས་ནས་སོ་སོ་ཧ་གོ་གི་ར། ད་སོ་སོ་དེ་ཌི་སི་ཤན་ལེན་ཡ་ཅི་ཡ། འོ་དེ་པར་ཁོ་ར་ཁོ་ཆུང་ཆུང་ནས་གྲྭ་པ་བླུགས་ཤེས་རེད། ཁོ་ཅི་ནོར་འཁྲུལ་མ་ར། ཁོ་ཨ་ཕ་མ་ཡི་བླུགས་བཞག་རྒྱུ་རེད། ཨ་ནི་ཁོ་རང་ཏིས་ཆེན་པོ་ཆགས་དེ་ཁོ་རང་ཧ་གོ་རེད། ཨོ་ཁེ་གྲྭ་པ་is not something for me. ཨ་ནི་མ་ཐོན་རེད། ཨ་ནི་ཁོ་རང་སྡིག་པ་ར་བ་ཡོད་མ་རེད་ད་དེ། ཁ་ས། ཁོ་ལ་ཅོའི་སི་ཁོ་ར་ཡོད་མ་རེད་དེ་དེ་གུ་སོ། ཕ་མ་གི་ཨེ་འདྲ་དེ་འདྲ་ཕ་མ་གི་ཨུ་ཚུགས་རྒྱག་ཨེ་འདྲ་མ་རེད་ད་ཡིན་ན་ཡང་། ཕ་མ་ལ་ང་ཚོ་ཡ་ལ་བཙུགས་ཡོད་མ་རེད། ཡ་ལ་ད་བཙུགས་ཡོད་མ་རེད། ཕ་མ་ཁོ་རང་ཚོ་སྡོད་དུས་སྙིང་རྗེ་དཔལ་འབྱོར་སྐྱོ་བོ་ཡོད་རེད། ཨ་ནི་ཕྲུ་གུ་སློབ་གྲྭ་བཏང་ནས་ཕི་སི་སྐྱོ་བོ་ལ་ཡ་མང་པོ་བྱོས་ར་དེ་དེ་འོང་དེ་དེ་ཤ་ཅོར། ད་ཨེ་འདྲ་རོ། ད་དེ་དུས་ཁོ་རང་ཚོ་བྱུང་ར་ནི་ང་ལེགས་ཡོད་རེད་གྲྭ་པ་ལ་ཡ། ཨ་ནི་གྲྭ་པ་དེ་ནས་ང་འགྱོད་པ་སྐྱེ་གི་མི་འདུག་ག་ལ་ང་ཧང་སང་སེམས་པ་སྐྱིད་པོ་འདུག་ག་ལ་ན། ཆོས་དེ་ང་རང་ཆོས་ཙམ་ཆོས་ཤེས་སོ་ཨ་ནི་སེམས་པ་གཙང་མ་བྱང་ཆེན་འདུག་མི་ལ་སྡུག་ཅག་མ་ལ་ཡ་ད་འོ་དེ་ད་ང་ཚང་མ་གྲྭ་པ་དེ་ནས་ཤེས་ཀྱི་ཡོད་ད་ཚང་མ་ཡ། རེད། ཆུང་ཆུང་སྐབས་སུ་ག་རེ་སྦྱང་གི་འདུག་འོ་དེ་མེན་རེད་ཧ་འོ་ཡ། སོ་སོ་ཀེ་རེག་ཊར་ལ་ན་མེ་ནས་ཅིག་ལི་ད་སོ་སོ་ག་ཅིག་འདི་ལ་ག་ལ་ཡོད་ན། ཝེ་ལིའུ་ལ་ཤེས་ཡ་ཅིག་ཕེ་མི་ལི་ཝེ་ལིའུ། ཕི་རེན་ཤིབ་ཝེ་ལིའུ་ལ་དེ་ཁོ་ར་ཆུང་ཆུང་འོ་ཚོ་ཆུང་ཆུང་ནས་སྦྱང་གི་རེད། ག་རེ་མཐོང་ནས་འོ་དེ་སྦྱང་གི་རེད། ཁོ་གྲྭ་པ་ཡིན་ཙང་སིན་སི་གྲྭ་པ་ཡིན་ཙང་ཁོ་ཅིག་སེམས་པ་གཙང་མ་ཡོད་རེད། ཆུང་ཆུང་ནས་ཨེ་འདྲ་རང་ལབ་ཡོད་ར། ད་ང་ཚོ་བོད་པ་བོད་པ་གི་བེ་སིག་ག་རེ་བེ་སིག་ནོ་ལེཇ་ག་རེ་གྲྭ་པ་བྱེད་དུས་སྐབས་སུ་ཀམ་པེ་ཤན་བྱེད། ཨ་ནི་མི་ལ་ཨེམ་པ་ཐི། ཨན་ཌར་སི་ཊེན་ཌིང་དེ་ཚོ་ལབ་དགོས་ར། ད་ང་ཚོ་དེ་རྒྱལ་བ་རིན་པོ་ཆེ་གིས་ར། ཨ་ནི་དེ་ཚོ་པུ་ར་ཁོ་ཤེས་ཡོད་རེད། ད་ཁོ་ཏིས་ཅིག་ཆེན་པོ་ཆགས་ཁོ་རང་གི་ཌི་སི་ཤན་ལེན་ནས་ད་ང་གྲྭ་པ་འཛུལ་ཡིན་ལབ་ནས་འཛུལ་ཟེར། ལོ་15་ཙམ་འཛུལ་ཟེར་ར་ཡ། ཨ་ནི་ལོ་20་ཙམ་ཐོན་ན་ཨ་ནི་འདི་ཁོ་རང་ནོར་འཁྲུལ་ཁ་ཅིག་ལབ་ན་ཁོ་རང་གི་ཌི་སི་ཤན་ལེན་རྒྱུ་ར། ད་ད་ལྟ་ང་གཅིག་པོ་མ་རེད། མི་མང་པོ་བར་དུ་གྲྭ་པ་རེད། ཡིན་ནའི་ཚང་མ་མཛུ་གུ་ཚོ་ཡང་ཐོབ་ཐང་ཡོད་མ་རེད། ཚང་མ་ཡག་པོ་རེད་ར་ནི་རེད། ག་རེ་ཡོད་གྲྭ་པ་ཡིན་ན། དཔེ་ཆ་ན། ང་གྲོང་ག་རེ་ཡག་པོ་ཆགས་ལབ་ན་སྔོན་མ་གྲྭ་པ་འཛུལ་ནས་ཐ་མག་དང་ཨ་རག་འདི་ཚོ་ང་ལག་པ་འཆང་མེད་ར། འདི་ཚོ་ང་ཧང་སང་ང་རང་པྲའུ་ཌི་ཡོད་ར། མི་ཚང་མ་ལབ་མི་འདུག་ཨ་རག་དང་ཐ་མག་འཐུང་ན་མི་སྡུག་ཅག་ལབ་ཡོད་དེ་མ་རེད། ད་ཡང་ང་རང་ད་འོ་དེ་གཙང་མ་འཐུང་། རེད་རེད་རེད། འོ་དེ་ལས་ཡོད་ཨ་རེ། ང་རང་ཡིན་ན་ད་གཞུང་མ་ཆེན་པོ་ད་ཆེན་པོ་ཆགས་ཚར། ད་མ་འོངས་པ་ད་ལྟ་ཞུ་ཅིག་དཔལ་འབྱོར་ཡག་པོ་ར་བ་ཆགས་དེ་ན་ང་རང་སྔོན་མ་དགོན་པ་བསྡད་ས་དེ་ལ་ང་ཅིག་ད་ཕུལ་ཡས་རེད། ད་རིན་པོ་ཆེ་ན་རེད། ཅིག་དགོན་པ་ལ་ཁ་ལག་བཏང་ཨེ་འདྲ་རོ་ཌྲིམ་ཅིག་ཡོད་ད། འོ་དེ་ག་ལེ་ག་ལེ་བྱེད་ཐུབ་པའི་བསམ་བློ་ཡོད་ནི་རོ། ཨ་ནི་འོ་ཀུཆ་ཀུཆ་ང་ཚོ་ལ་ཌོ་ནེ་ཤན་བླང་གི་འདུག་མ་ལ། ང་ཚོ་གི་སུ་གཅིག་ལ་ཌོ་ནེ་ཤན་ད་ལྟ་ད་བར་བླངས་མ་མྱོང་། ཨ་ནི་ཌོ་ནེ་ཤན་པན་མོ་གོ་ལོ་ཀུཆ། ཡང་ཅིག་ཅིག་དེ་རྗེས་ལ་མི་གི་ཌོ་ནེ་ཤན་འདྲ་བོ་ཏིས་ཏིས་སྤྲད་ར། ཡང་ཁོང་ཚོ་ལ་ཡོད་ད། ཌོ་ནེ་ཤན་བླང་གི་འདུག་འདི་འདི་འདི་ལ་ཡོད་ད། ཌོ་ནེ་ཤན་བླང་གི་མེད། ང་ཚོ་ང་རང་ཚོ་ཡུ་ཊུབ་བཟོ་གི་ཡོད། ཀུཆ་ཌོ་ནེ་ཤན་འདྲ་བོ་ལའིབ་ལ་བླངས་མ་མྱོང་། ཨ་ནི་ད་ལྟ་པན་བླང་གི་མེད། ཌོ་ནེ་ཤན་མོ་གོ་ད་ལོ། སྔོན་མ་ངེད་ཀྱི་བི་ཌིའོ་ནང་ཌོ་ནེ་ཤན་སློང་ཡིན་ན་ཧང་སང་། ངས་ང་རང་ཐོག་ནས་ངས་ཌོ་ནེ་ཤན་ཅི་སློང་མེད། ཁོ་ཡིས་ཁོ་རང་ཐོག་ནས་སློང་ཡིན་མ་རེད། མི་གིས་སྤྲད་རྒྱུ་རེད། མི་གིས་སྤྲད་ག་སྤྲད་རྒྱུ་ལབ་ན་ད་ཉིན་ཅན་ཌོ་ལར་དང་ངའི་སྤུ་གུ་ཡོད་ར། ཁོ་ཚོ་ལ་ད་སྔོན་མ་ཟས་བཏང་གོ་ར། ང་རང་སེམས་པ་གཏིང་ནས་ཡིན་ལ། ཁོ་རང་ཚོས་ལབ་ཡི་འདུག་ད་འདི་ད་འདི་ཌོ་ནེ་ཤན་འགྲོ་མ་རེད་ལབ་ཡི་འདུག་ཁོ་རང་ཚོས་སེམས་པ་གཏིང་ནས་བཏང་གི་ཡོད་ལ་ཟེར་ར། ཨ་ནི་ཌོ་ལར་100་200་འགྲོ་བཏང་གི་ཉིན་ཅན་སྤུ་གུ་སུམ་ཅན་ལ་ནི་ལོ་གསར་ཉན་པ་ཡིན་ལབ་ཡ་ར་བ་དང་དུག་ལོག་ཉོ་ལབ་ཡ་ཟེར། སོ་སོ་སོ་བཏང་གོ་ར། ད་སོ་སོ་འོ་ཅི་ནས་མིང་མ་སྟོན་ར་བྱེད། རང་ཚོ་མིང་བཅས་གཏོང་གི་མེད། ཕ་ནི་མ་མིང་མ་སྟོན་ར་བྱེད་ལ་དུ་ཁོ་རང་སོ་སོ་སེམས་པ་གཏིང་བཏང་གོ་ར། ཨ་ནི་ཁོང་ཚོ་ལ་ཡི་ད་ཌོ་ནེ་ཤན་བཟང་ངན་ཌོ་ནེ་ཤན་བཟང་ངན་ཌོ་ནེ་ཤན་བཟང་ངན་ལབ་མཁན་དེ་ཚོ་ཡི་གཅིག་པན་ཌོ་ནེ་ཤན་བཏང་པའི་དང་པོ་ཉིད་ལ། སོ་སོ་བཏང་ཡོད་མ་རེད། ད་སོ་སོ་བཏང་ཡོད་མ་རེད་ལ། ད་རུང་ཌོ་ནེ་ཤན་ཌོ་ནེ་ཤན། མི་བཏང་མཁན་དེ་ཅེས་ལབ་གོ་མ་རེད་ད་ར། མ་བཏང་མཁན་དེ་ཅིག་ཅེས་ལབ་དེ་གོ་རེད་ད། ཡིན་ནའི་ཌོ་ནེ་ཤན་མ་རེད་དེ་ཁོ་རང་ཚོ་ཉིན་རེ་སོ་སོ་ང་ལ་སྤུན་ཀྱག་རོགས་བྱེད། ངའི་སྤུ་གུ་ལ་ཡག་པོ་སྤུན་ཀྱག་རོགས་བསམ་བཏང་ཨ་ནི་ང་ཚོ་བཏང་གོ་རེད་ར། ཁོ་རང་ཚོ་སེམས་པ་གཙང་མ་བྱས་ནས་ཉིད་ད་ཡིན་ནོ། ཁོ་རང་ཚོ་ད་ཁོ་ལ་སྣང་བ་འགྲོ་གོ་ར། ད་ཡུ་ཊུབ་པར་སྣང་བ་འགྲོ་དུས་སྐབས་སུ་ད་ཁོ་ལ་སྤུ་གུ་གསུམ་ཡོད་དུས་སྐབས་སུ་ཨ་ནི་འདྲའི་སེམས་པ་གཏིང་ནས་བཏང་རྒྱུ་འདྲ་རེད། ཁོང་ཚོ་གི་ཁྱོད་ཚོ་ཨེ་འདྲས་མ་ལབ། ང་ཚོ་ཡི་ཌོ་ནེ་ཤན་བླངས་སོང་། ང་ནི་ཁོ་གི་བི་ཌིའོ་ལ་གཅིག་པས་ནི་ཁོ་གི་ཐེངས་མ་གཅིག་པས་ནི་ང་ལ་ཌོ་ནེ་ཤན་བསྐུར་ད་ལ་ཨེ་འདྲས་མཐོང་མ་སོང་། ཁྱོད་ཚོ་ག་ཅི་ནས་ཨེ་འདྲས་ལབ་རྒྱུ་ན་ཧང་མ་སོང་། ད་ད་ང་ཚོ་དེ་རང་ད་ཨ་ནི་ང་སི་ཝེ་ལི་རེད། སི་ཝེ་དེ་མུ་མཐུད་ནས་རང་སཔོར་བྱེད་རོགས་བྱེད། སཔོར་བྱས་མེད་ན་རྐང་པ་མ་འཐེན་རོགས་བྱེད་ར། ད་ཚོ་ མ་བྱེད་ན་མ་བྱེད། མ་ཉོ་ན་མ་ཉོ། བཊ་རྫུན་མ་མ་བཤད་ཡ། ཡ་སི་ཝེ་ཉོ་ཡི་ཞིམ་པོ་མི་འདུག་འགྲོ་ཨེ་འདྲས་མ་ལབ། ཁྱོད་རང་ཚོ་སྡིག་པ་བསགས་ཀྱི་རེད། ཨ་ནི་ཉོ་མཁན་དེ་ཚོ་ལ་thank you so much། ཨ་ནི་ཡང་ད་དེ་ཨོ་ཌར་ཡོང་ཚོ་དེ་རང་ཨོ་ཌར་སྤྲད་རྒྱུ་དེ་ཚོ་ད་ད་ལྟ་ནས་བཟོ་དུས་ད་རིང་དགོང་དག་ད་བཟོ་ཚར་ཡི་རེད། ཨ་ནི་སང་ཉིན་ང་ཚོ་ཡི་པེག་བྱས་ནས་བཏང་ཡ། ཨ་ནི་རེ་ཌི་བཟོ་ར། རེད། ཨ་ནི་ལཱ་སི་ཊི་ག་ལ་ཡིན་ན་ཚང་མ་thank you ལབ་ཡ་ར། Thank you so much། ང་ཚོ་བི་ཌིའོ་གཅིག་བླུགས་ཡོད་རེད། དེ་ནས་འདི་ཅག་ལ་ཨོ་ཌར་ཡག་པོ་སླེབས་སོང་། ཁ་ཁོ་ཚོ་ནས་ཨོ་ཌར་སླེབས་འདུག་ར། ལམ་སང་སླེབས་སོང་ཨོ་ཌར། ཨེ་འདི་ར་འོ་དེར་སཔོར་ཊར་ལབ་ན་འོ་དེ་ལ་ཡི་ད་ང་ཚོ་གི་སོ་སོ་གི་ཆེ་ནལ་ཡོད་ད་ངས་ལྟད་མོ་ལྟ་དེ་ངས་ཡོད་ར། ཡིད་ཆེས་བྱེད་མཁན། རྐང་པ་འཐེན་མཁན་མ་དེ་ཚོ་རྐང་པ་འདིར་ད་ཡར་པུ་ཤི་བྱེད་མཁན་སཔོར་བྱེད་མཁན། སཔོར་བྱེད། ཁ་ཤས་རྐང་པ་མནན་དེ་ཡོད་ར། མེ་ཏིས་ཨེ་འདི་དེ་གཅིག་པོ་བསམ་ད་ཡང་མ་ནི་མིར། ཛ་ཛ་མ་ཛ་མ་ལ་དེ་ཡ་ཅོ་ཀོ་པི་རེད་དེ་ཅི་བྱེད་དགོས་རེད་ལ། སུ་གཅིག་གཅིག་གཅིག་ཀོ་པི་བྱེད་ཡོད་མ་རེད། ཀོ་པི་བྱེད་ན་ཨ་ནི་འདི་ཁྱོད་རང་ཚོ་ང་ཚོ་འདི་ཧ་གོ་ཡོད་རེད། ཡང་ང་བྱིའུ་ཅིག་གཉེན་སེམས་བཟུང་མེད་ཅིག་ཙ་ནས་ཨོ་ཁེ་ད་ཡིན་པ་ཞིག་ལ་ན་ད་ལེན་པོ་འགྲོ་ཡོད་རེད། ཨེ་ད་ང་བྱེད་ས་བོར་མ་རེད། བལ་དང་གི་སེ་ ནས་ཁོ་རང་སི་པི་ཟུག་གོ་རེད། གཉེན་འདི་རང་ཟུག་གོ་རེད། རྩམ་པ་ཟུག་གོ་རེད། ཨ་ནི་མི་ཨེ་འདྲ་ཁ་ཤས་ཡིས་ཨེ་འདྲ་ལབ་ཡི་འདུག་ད་ཡ། ཁ་ས་ཏང་ཡ་ཅིག་ལབ་འོ་སོང་དྲན་པ་བརྗེད་ཤི་སི་པན་སྐོར་ལ། ག་རེ་ལབ་སི་ད། ད་ལྟ་ངེད་ཀྱིས་ང་ལ་སཔོར་བྱེད་མཁན་ཡོད་ར། ང་དང་འཕྲིན་ལས་ལ་སཔོར་བྱེད་མཁན། ང་ཚོ་གིས་ང་ཚོ་ལ་སཔོར་བྱེད་མཁན་ཁོང་ཚོ་གི་ཆེ་ནལ་ཨེ་འདྲ་ཧང་མ་སི་ད་ལབ་ཀྱི་ཡོད་ལབ་མེད། ངས་བསམ་ན་ལབ་ཀྱི་ཡོད་བསམ་མ་བསམ་གི་འདུག་ར། ཧང་མ་སི་ཕ་ཆོས་དེ་གི་སཔོར་ཊར་ད་ག་རེ་ཡིན་ནའི་ད་ཚུར་ལབ་དུས་འདུག་ཨ་མ་ཕ་གི་ཕ་ཆོས་ཀྱི་སཔོར་ཊར་དེ་ཡོད་ཞེ་ན་ཚོ་འདུག་ཡོད། ཧང་སང་ཡ། ང་ཚོ་ལ་འདི་ག་རེ་མ་འཇོན་ལབ་ཀྱི་འདུག་ང་ཚོ་བསམ་བློ་བཅད་མེད་ད། སོ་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 ལའིབ་བི་ཛི་བསྡད་ཡོད། ཕ་ཆོས་དེ་ཁོ་རང་ཚོ་ལའིབ་བི་ཛི་རེད། ང་ཚོ་ང་རང་ཚོ་ལའིབ་བི་ཛི་རེད། སོ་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 རྐང་པ་དཀའ་ལས་རྒྱག་རེད། རེད་མ་རེད། སོ་སོ་སོ་སྤུ་གུ་ཡོད། སོ་སོ་སྤུ་གུ་ཡག་པོ་ལྟ་ཡ་རེད། སོ་སོ་ཕེ་མི་ལི་མཉམ་དུ་ཡག་པོ་བསྡད་ཡ་རེད་ར། ཨ་ནི་ང་དེ་ལ་དེ་རྩམ་པ་བཟོ་ན་རེད། སི་པན་བཟོ་ན་རེད། ལ་ཕིང་བཙོང་ན་རེད། མོག་མོག་བཙོང་ན་རེད། ག་རེ་བྱེད་ན་བས་ང་རང་ཌི་སི་ཞན་ཧེ་པི་ལི་བྱེད་ཀྱི་ཡོད། ང་རང་ཁྱོ་ག་མཉམ་དུ་ལ་སཔོར་ཊི་བྱེད་ཀྱི་ཡོད། ཨ་ནི་འདི་ཁྱོད་ཚོ་སེམས་ཁྲལ་མ་ལངས་རོགས་བྱེད་ལོ། མི་སུ་ཡིན་ན་ད་ལྟ་བུ་མོ་སུ་ལྟ་གི་ཡོད་ན་ད་ཝའིབ་ལ་ཨིན་ད་རང་སྐོར་ད་གལ་སྲིད་གོང་ཚད་སུ་ལེན་ན་སོ་སོ་ཁྱོ་ག་མཉམ་དུ་ཊའིམ་སི་པེན་བྱེད། སོ་སོ་ཁྱོ་ག་མཉམ་དུ་ཧེལཔ་རོགས་པ་བྱེད། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ད་མོ་ལོ་ད་དེ་ང་ལོ་ཚུར་ལ་ཡིད་མ་བཏང་བ་ད་ང་ཚོ་བྱེད་དགོས་བྱེད་དགོས་ལ་དེ་རེད། ཁ་ཅིག་ལ་ང་ཚོ་ནང་བསྡད་དེ་ར་ད་ལྟ་རྩམ་པ་ལས་ཀ་དེ་སི་ཊོབ་ར། ཨ་ནི་ངས་བསམ་ཨེ་འདྲ་བསྡད་བསྡད་པ་ལས་ད་ནི་ཅིག་ཊ་རའི་བྱེད་ཤོག་གོ་བསམ་སོང་མ་རེད། ད་ག་སེ་ཡ། ཨ་ནི་ཁོ་རང་པས་ནི་ཨེ་འདྲ་བསམ་མནོ་འགྲོ་འདུག་ར། ཨ་ནི་ང་ཚོ་གཉིས་ཀྱི་ལམ་སང་ལམ་སང་སི་ཊར་ཊི་བྱེད་མགྱོགས་པ་མགྱོགས་པ། མོ་གི་ཌའི་ལོག་ག་རེ། एक चुटकी में ལབ་ཙང་། एक चुटकी में। བསམ་དེ་ལ་ལམ་སང་བྱེད་བྱ་བར་ད་མོ་གི་བྱེད་ད་བྱེད་ད་ཉོ་ག་འགྲོ་ག་ལ་ད་ཚང་མ་ཉོ་ག་འགྲོ། ཨ་ནི་ཁྱབ་བི་ཌི་ཡོ་སེ་བི་བཟོས་ཁྱབ་བསྒྲགས་ཅིག་བཟོས་ལམ་སང་ཨོ་ཌར་སླེབས་འགོ་ཚུགས་སོང་། ང་ཨིན་དེ་རང་ཡིན་དེ་བསམ་བློ་གཅིག་འཁོར་གྱི་ར། ཨ་ནི་ང་རང་གི་གུཌ་ཝའིབ་སི་རོ་སླེབས་སོང་ད་ཡ། ངས་བསམ་སོང་ཨོ་འདི་ཡག་པོ་ཆགས་ས་རེད་བསམ་སོང་ད་ཡ། ཁོ་ལ་འདི་སྔོན་མ་ནས་སེ་བི་བཟོ་རྒྱུ་ག་ཅིག་པེ་པར་ལ་གོ་གི་བྱུག་ཤོག་ལ་བ་དེ་ཚོ་པོ་ར་མང་པོ་ཅིག་ལྷག་བསྡད་ཤག་ཨ་ནི་འདི་འཕྲོ་བརླག་བཏང་པ་ལས་ད་ནི་བཟོ་བཞག་གོ་ལ་ཡིན་ར། ནས་ནི་ང་ཚོ་ག་ལ་ཡིན་ན་ད་ཀོ་པི་ལ་ཡི་ཚོ་དེ་མ་ལབ་རོ་བྱེད་ལ་ག་ལ་ཡིན་ཛམ་ན་དཔེ་ཆ་ན་ཀོ་ལེ་གར་ད་བེ་ལོ་ཀོ་པི་ལ་ཅིག་སི་གོ་གོ་སའི་ཛི་དོ་ཀོ་རོ་ཀོ་རོ་ལ་ཡི་ཚོ། ཨ་འདི་བསམ་བློ་ཅིག་ཅིག་ཀོ་པི་ལ་ཡོད་ཕབ་ཏོ་དེ་རྒྱག་ཚེ་དོ། འོ་འདི་ལ་ཡིན། ཨ་འདི་གོ་གོ་རེ་དོ་ཨ་ནི་ཀ་ར་ཀོ་རོ་ལ་ཡི་ཚོ། ཧ་མེད་ད། ཨེ་དེ་རྒྱག་ཚེ་དོ་ད་ཡ་ག་གོ་ཚ་ཚང་མ་ཀོ་པི་ཀོ་པི་ལ་དེ་ཡོད་ཟེར་ད། ཨ་ནི་ཨོ་ཀོ་པི་ཀོ་པི་ལབ་ཡོད་དུ་ར། ཨ་ནི་ཨེ་འདྲ་ལབ་ཡོད་དུ་ཁོང་ཚོ་གིས་ཨོ་ཁྱོད་ཚོ་ག་ཅིག་སི་པན་ཉོ་ཡ་མེད། ང་ཚོ་ཕ་ཕྱོགས་ནས་ཉོ་ཡ་ཡིན། ཨ་རེ་སུས་མ་ཉོས་ལབ་སོ་ཇུ། ཁྱོད་ཚོ་རང་ནས་ཇུ། རང་ཚོ་འདོད་པ་རེད་ར། ཕ་ནས་ཉོ་ན་ཉོ། དེ་ནས་ཉོ་ན་ཉོ། ག་བ་ག་ས་སུ་སུ་གི་སི་པན་ཉོ་ན་སུ་གི་ཟ་ན་ཟ་བདེ་པོ་རེད་ཁྱོད་རང་། བདེ་པོ་རེད། ང་ཚོ་ལ་ཡ་གི་ཐོབ་ཐང་ཡོད་མ་རེད། སུ་སུ་ ང་ཚོ་ང་རང་ཚོ་ག་ཅིག་ཅི་ལི་ལི་གོ་རེད་མར་ཀེཊ་ལ། འོན་ཏེ་ཅུག་པ་ཨེཌ་ཝར་ཊའིཛ་བྱེད་རེད། ཁྱོད་ཚོ་ཟ་མ་ཟ་ཁྱོད་རང་ལག་པ་ལ་ཡོད་རེད། ཁྱོད་རང་ཕ་ཕྱོགས་ག་ཅིག་ཟ་ན་ཟ། ནེ་བར་ག་ཅིག་ཟ་ན་ཟ། ཁྱོད་རང་ནང་ག་ཅིག་ཟ་ན་ཟ། འདི་ཁྱོད་རང་ཚོ་ག་ཅིག་འདོད་པ་རེད། སོ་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 ཌི་སའིཌ་རེད། སོ་སོ་པེ་ཤ་རེད། ཨ་ནི་སོ་སོ་ཁ་ལ་ཞིམ་པོ་དགོས་ན་ཕ་སི་པན་གཞན་པ་ཞིམ་པོ་ནི་ཞིམ་པོ་གཞན་པ་དེ་ཞིམ་ཟ་ན་འགྲིག་གོ་རེད་ར། ང་ཚོ་འདི་ལག་པ་ང་ཚོ་ང་རང་ཚོ་ཟ་ལ་ནི་རང་ཚོ་ལག་པ་རེད། བྲོ་བ་ལྟ། ཞིམ་པོ་ཡོད་ན་ཕ་ཞིམ་པོ་ཡོད་ན་རེད། མེད་ན་དེ་འདོད་པ་རེད། ད་ཧ་གོ་ཡོད་ནི་ཧེ་ཊར་སི་གི་ག་ལ་ཡི་རེད། ཧེ་ཊར་སི་ཚོ་ཡི་རྫུན་མ་རྫུན་མ་ད་ཟ་ཡིན་པ་ཆ་ཆོ་གཅིག་ཟ་ཡིན་ན་བ་ནི་ག་ལ་ཡི་རེད། ཞིམ་པོ་གཅིག་མི་འདུག་གཅིག་འདང་མི་འདུག་གཉིས་འདང་མི་འདུག་གཅིག་མང་དྲགས་ཤག་ལ་ཡི་རེད། རང་ཚོ་ཨེ་འདི་ལབ་ནི་རང་ཚོ་སྡིག་པ་རེད། རྫུན་མ་ལབ་ནི་རང་ཚོ་སྡིག་པ་རེད། འོ་དེ་ནས། སྙིང་རྗེ་ང་ཚོ་གཉིས་མི་ཨེ་འདྲ་བཟང་པོ་རེད་ད། ད་འདི་གཅིག་པོ་ལ་ཤར་སྡིག་པ་ཡོད་རེད་ད། ཁྱོད་ཚོ་སྡིག་པ་ཡོད་རེད་ད། འདི་རང་ལ་ཡོད། གཞན་པ་ནི་ང་ཚོ་སྡུག་ཅག་ཅེས་ལ་ཡིན་མེད། ཨ་ནི་ཉི་མ་འདི་རང་ལ་ཡོད་ར་རང་ཚོ། ཨ་ནི་ང་ཚོ་ཡུ་ཊུབ་ལ་ད་ངས་གཅིག་འདི་ལ་ཡི་ཁ་སང་ང་ཐེངས་མ་གཅིག་ང་ཚོ་ཁྱོད་ཀྱི་ང་ཚོ་བུ་མོ་ལྟ་ག་འགྲོ་ཡིན་པ། ནོར་གཡང་ཐུག་ག་འགྲོ་དུས་སྐབས་སུ་ངེད་ཀྱི་ཤར་གཅིག་གྱོན་ཡོད། ཤར་འདི་པ་ནི་ཨེ་འདྲ་ཞིག་ན་ཚོ་ཨོ་པན་འགྲོ་ཡོད་མ་རེད། ཚད་པ་ས་ནས་ངས་གྱོན་ཡིན། ཨ་ནི་མི་འདི་ཚོ་གི་བ་ལ་ཁ་བྲལ་དུ་ཤེམ་ལེས་ཁེ་རེག་ཊར་ལེས་ལ་དུ་ར། ཁྱོད་ཨེ་འདྲ་ཨེ་འདྲ་གྱོན་ནི་སློབ་གྲྭ་བུ་ལ་འཛུལ་ནི་ངོ་ཚ་གི་མིན་ད། ཨེ་འདྲ་འདྲ་ད་ཡ། ནམ་རྒྱུན་ནི་ང་24/7་ཀ་བར་བྱེད་བསྡད་ཀྱི་ཡོད། བཊ་ཁ་སང་ཐེངས་མ་གཅིག་འདི་པ་ནི་ཨེ་འདྲ་ཞིག་ན་ཚོ་སྟོན་མེད་བ་ལ་གོས་ཐུང་གྱོན་ཡོད། ཊེང་ཊོབ་འདི་པ་ནི་ལུས་རེད། ཨེ་འདྲ་ཞིག་ན་ཚོ་ཨིང་ཚ་བོ་ཨེ་འདྲ་པ་ནི་མ་རེད། བཊ་སི་ཊིལ་ཁོང་ཚོ་ལ་འདི་རི་ཛན་དགོས་ད། ཧེཊ་ཀོ་མེན་ཊི་ཡ་ལ། རི་ཛན་ནི་ཁོང་ཚོ་ཁ་ལོ་རོ་ག་ངས་བསམ་ན་ད། ད་ཁྱོད་དུག་དུག་ལོག་འདི་ཞེ་ན་ཚོ་དགོས་མ་རེད། འདི་གན་ཇི་ཁོ་ཡོད་རེད། གན་ཇི་རེད་ཅིག་འདུག་ཨ་ཡང་ང་ཚོ་གན་ཇི་སམ་མར་ལ་གྱོན་གྱི་རོགས་མ་རེད། འོ་དེ་རང་རེད། སིམ་པལ་དེ་རེད། ཨ་ནི་གཞན་པ་ཁོང་ཚོ་ལ་ལ་ཡ་དགོས་ད། ལ་ཡ་དགོས་རི་ཛན། ལ་ཡ་ཅིག་དགོས་ར། ད་ཀོ་མེན་ཊི་ལི་ར། ད་དེ་ནི་མི་ཀོ་མེན་ཊི་གི་བྱོས་ར། ཚང་མ་རྐང་དུ་ནོ་མཐོང་དགོས་ད། མཐོང་ཡ་མཐོང་ད་ཡ་ཚང་མ། ཨོ་མི་གཞན་པ་གིས་འདི་མཐོང་ན་བསམ་ད་འདི་ཀོ་མེན་ཊི་སྡུག་ཅག་བྲིས་ན། ཁོ་གི་བྲིས་གི་དེ་མི་གཞན་པ་གིས་མཐོང་། ཨ་ནི་ང་ཚོ་མ་ནེམ་ཡ་ཨེ་འདི་ར་བསམ་དང་མི་གི་མི་གཞན་པ་ཅིག་བྷི་རེན་ཝོ་ཤི་ཅིག་ཡ་དགོས་ད། ཀོ་མེན་ཊི་གི་དེ་ང་ཚོ་གི་བི་ཝར་སི་ཡོད་ར། ཨ་ནི་ཀོ་མེན་ཊི་ཀློག་མཁན་དེ་གི་ཡ་བྷི་རེན་ཝོ་ཤི་ད་མེན་ཊུ་བྷི་རེན་ཝོ་ཤི་བྱས་ཅིག་ཡ། ཨ་ནི་ངས་གཅིག་ལ་ཡང་བྷི་རེན་ཝོ་ཤི་བྱས་ཨེ་འདྲ་པ་ནི་ཨི་ཟི་ཡོད་མ་རེད། མི་སྤྱང་པོ་ཞིག་ན་ཁོ་རང་ཚོ་ཁོ་རང་ཚོ་ཌི་སི་ཤན་ལེན་ཚུགས་ཀྱི་རེད། ཁྱོད་ཚོ་ཡི་ག་ཚོད་མོ་བྷི་རེན་ཝོ་ཤི་བྱེད་ཉེ་འགྲོ་ན་པ་ནི་ཡང་མི་ཁ་ཤས་ཡོད་རེད། སྡུག་ཅག་ར་བསམ་གྱི་རེད། ག་ཚོད་མོ་ག་ཚོད་ཡག་པོ་ཡག་པོ་སྟོན་ན་པ་ནི་ད་རིང་སྡུག་ཅག་ལ་དེ་རེད། ཨ་ནི་ཨེ་འདྲ་རེད། འདི་སོ་སོ་སོ་ཀླད་པ་བེད་སྤྱོད་བཏང་ཡ་རེད། མི་སྐད་ཆ་ཉན་ནས་སོ་སོ་ཀླད་པ་དེ་མི་གི་ཅི་མི་གི་འདིར་སྡུག་ཅག་འདུག་ལ་ནི་འདི་ཉན་ནས་ཨེ་འདྲ་འགྲོ་ན་ཨ་ནི་ཁྱོད་ཚོ་བོང་གུ་རེད། བོང་གུ། བའི། ཀཊ་བྱེད་ད་བེ་བི།